ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་དབྱིན་ཇི་སྐད་ཀྱི་ནང་བརྗོད་ཡ་ན་ཀི་སི་ཊོར་ཡང་ན་གསོག་མཛོད། ད་དེ་གསར་པ་བཟོ་སྟངས་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་དང་པོ་བེད་སྤྱོད་གཏོང་མཁན་ཅིག་ཡིན་ན་གསར་པ་བཟོ་དགོས་ཀྱི་ཡོད་རེད། ཨ་ནི་ཐེངས་རྗེས་མ་ནི་ཁྱེད་རང་གི་མཉེན་ཆས་ག་ཚད་བཟོ་བ་ཡིན་ན་ཨ་ནི་ད་ག་རང་འདི་ཁྱེད་རང་གི་དང་པོ་བཟོ་བཞག་རྒྱུ་དེ་ཡོང་ནས་བསྐྱར་དུ་བེད་སྤྱོད་གཏོང་ཆོག་གི་ཡོད་རེད། དེ་ཞུ་གི་ཡོད། དང་པོ་གསར་པ་བཟོ་ས་དེ་འདི་རེད། འདི་སྒང་ལ་གཅིག་མནན་པ་ཡིན་ན་ཨ་ནི་ཁོ་རང་གི་འདི་འདྲ་བྱས་བྱུང་འདུག་ང་ཚོ་གི་ན་26ཟེར་ནས་མིང་གསར་པ་ཅིག་བཏགས་བཞག་ར། དེ་འདི་ལ་ཁྱེད་རང་གི་གསང་བའི་ཨང་གྲངས་ཉུང་མཐའ་ཡང་ཡི་གེ་དྲུག་ཅིག་དགོས་ཀྱི་ཡོད་རེད། ངས་དཔེ་མཚོན་གྱི་ཆེད་དུ་གཅིག་གཉིས་གསུམ་བཞི་ལྔ་དྲུག་ཅེས་བྲིས་ཡིན། གཅིག་གཉིས་གསུམ་བཞི་ལྔ་དྲུག་ཅེས། ད་ཅི། དེ་ནས་འདིའི་མཚམས་ནས་ཁྱེད་རང་གི་འདི་གི་ད་མིང་བཏགས་ཆོག་གི་ཡོད་རེད། མིང་དེ་ག་རེ་བཏགས་ན་ཆོག་གི་ཡོད་རེད། དཔེར་ན་ད་ང་ཚོ་བཀྲ་ཤིས་ཟེར་གི་ཡིན་པ་ཆགས་ཤིང་། དེ་འདྲ་ཅིག་བཏགས་བཞག་པ་དེ་ནི། དེ་ཅིག་ད་འདིའི་མཚམས་ནས་ད་ཁྱེད་རང་གི་ཡང་ཨ་ནི་ག་རེ་ལབ་དགོས་རེད། ས་གནས་གི་ད་མིང་འདི་སོ་སོས་དགོས་ཀྱི་ར། ད་ཡང་ན་དེ་གི་སྡེ་ཚན་འདི་གི་མིང་འབྲི་དགོས་རེད། ད་ཁྱེད་རང་གི་ག་རེ་བྲིས་ན་འགྲིག་གི་རེད། ངས་ཡང་བསྐྱར་དཔེ་མཚོན་གི་ཆེད་དུ་ད་བཀྲ་ཤིས་ཟེར་བ་ཅིག་འབྲི་ཤོག་ད་ནི་ཚོགས་པ་གི་ནང་གསེས་ཀྱི་སྡེ་ཚན་ཅིག་དེ་གི་ད་དེ་མེད་ཟེར་བཞག་གོ། ཨ་ནི་སོ་སོ་ཡོད་ན་བྲིས་ཆོག་གི་ར། མེད་ཟེར་བཞག་གོ། དེ་ནི་ད་སི་ཊི་ལོ་ཁ་འདི་ང་ཚོ་གི་ད་ས་ཁུལ་འདྲ་བོ་ཟེར་དགོས་ཀྱི་ར། ཁུལ་འདྲ་བོ་བྲི་དགོས་ན་དེ་ལ་ང་ཚོ་དཔེ་ཆ་བཞག་ན། ཤི་ནིང་འདྲ་ཟེར་བཞག་དཔེ་མཚོན་གྱི་ཆེད་དུ། ཨ་ནི་ད་འདི་ཆིང་ཧའེ་ཟེར་དགོས་ཀྱི་ར། ཆིང་ཧའེ། དེ་འདྲ་བཞག་ད་འདི་ལ་ད་དེ་འདྲ་ཟེར་བྲི་དགོས་ཀྱི་ར། དེ་ཅི། འོ་དེ་ཚར་སོང་། འོ་ད་འདི་ཁྱེད་རང་གི་དེ་ཏག་ཏག་བཟོ་ཚར་སོང་ལ། དེ་འདྲ་ཡིན་དུས་ན་ཨ་ནི་སྒོ་རྒྱབ་བཞག་ན་འགྲིག་གི་ཡོད་རེད། ད་འདི་མཚམས་ནས་ད་ཁྱེད་རང་གི་དེ་སླེབས་སོང་། སྒང་ལ་སླེབས་སོང་། དེ་ནི་ཡང་བསྐྱར་གསང་བའི་ཨང་གྲངས་དེ་བྲི་དགོས་ཀྱི་རེད། ཁྱེད་རང་གི་གང་བྲིས་པ་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་ཅེས། འགྲིག་སོང་རེད། དེ་ནི་བཀྲ་ཤིས་མིང་འདི་ན་ད་དེ་གི་ཚོགས་པ་ནི་མིང་དེ་བཀྲ་ཤིས་རེད་འདུག་དེ་རེད། དེ་ནས་སློབ་སྦྱོང་ཚིག་ལྔ་རེད། དེ་ནས་ད་འདི་མཚམས་ནས་ཁྱེད་རང་གི་འགྲེལ་བཤད་ད་དེ་ཚོ་ཚང་མ་བྲིས་ཆོག་གི་ཡོད་རེད། ཡིན་ན་ཡང་ད་འདི་མཚམས་ནས་དེ་ཙམ་གྱིས་གྲུབ་སོང་བ་རེད། ཨ་ནི་ད་ང་ཚོ་གི་གསོག་མཛོད་ཟེར་དགོས་ར། ད་ཀི་སི་ཊོར་བཟོ་སྟངས་ཀྱི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཨ་ནི་ད་འདི་མཚམས་ནས་ཡང་སྐད་ཡིག་འབྲི་སྟངས་ལ་སོགས་པ་བརྙན་རྗེས་མ་ནང་ནས་ལབ་གི་ཡིན། དེ་ལ་གཟིགས་རོགས་གནང་། ཐུགས་རྗེ་ཆེ།